བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས། དེ་རིང་ངས་འདི་ལ་ང་ཚོ་བོད་ཡིག་གི་རྩ་བ་ལེགས་བཤད་ལྗོན་དབང་དེ་བློ་ལ་སིམ་ཡག་གི་སློབ་ཁྲིད་ཅིག་ངོ་སྤྲོད་བྱེད་ཀྱི་ཡོད། སློབ་ཁྲིད་དེ་ཧ་ཅང་གི་ཕན་ཐོགས་ཆེན་པོ་རེད། སློབ་ཁྲིད་དེ་འདི་རེད། ན་མོ་གུ་རུ། མ་འགྱུར་གོ་ཤ་ཡི། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་རྣམས་ཀྱི་དྲིན་ནི། ཐོགས་མེད་ལེགས་བཤད་30་བའི། སྙིང་པོ་མདོ་སྡེ་བཤད་པར་བྱ། སྙིང་གི་རྩ་བ་ས་བོན་རེད། ཞེས་པ་ཨི་ཨུ་ཨེ་ཨོ་བཞི། གསལ་བྱེད་ཀ་སོགས་30་ཡིན། ཀ་ང་ད་ན་བ་མ་འ། ར་ལ་ས་རྣམས་ཀྱི་འཇུག་ཅིང་། ལ་དང་ས་གཉིས་ཡང་འཇུག་སྟེ། ད་ན་ན་ར་ལ་ས། འོ་ཡ། ད་འདི་ལ་འགྲེལ་བཤད་མདོ་ཙམ་ཅིག་ཞུས་ན། རྩ་བའི་ཆ་ནས་ད་ལེགས་བཤད་ལྗོན་དབང་རེད། ང་ཚོ་བོད་ཡིག་གི་རྩ་བ། ད་འདི་ང་ཚོ་སྲོལ་རྒྱུན་གྱི་ཕྲུ་གུ་གི་ངག་ལ་འཇུ་སྟངས་དེ་ག་འདྲ་ཅིག་དགོས་ལབ་དུས་སྒང་ལ། ཨ་ནི་ཉི་མ་རེ་རེ་དང་ཡང་ན་བདུན་ཕྲག་རེ་རེ་ལ་ཤོ་ལོ་ཀ་དང་ཚིགས་བཅད་དེ་འདྲ་བྱས་ནས་ད་ཡང་དང་ཡང་དུ་སྐྱོར་ནས། ངག་ལ་འགྲོ་གི་འདུག་ཡ། ད་ཁྱེད་རང་ངག་ལ་འགྲོ་གི་འདུག་བློ་ལ་འགྲོ་གི་འདུག་ལབ་ནས་ཡང་དང་ཡང་དུ་དེ་འདྲ་བྱས་ནས་ད་འཇུ་གི་ཡོད་བ། དེའི་ཕྲུ་གུ་གི་ཨུ་ཚུགས་བརྒྱབ་ནས་སིམ་དུས་སྒང་ལ། ཅིག་ཕྲུ་གུ་གི་རིག་པ་དེ་དཔེ་རྣོན་པོ་བྱས་ནས་ལམ་སང་སིམ་ཐུབ་ཀྱི་ཡོད་ན་ཡང་དུས་ཚོད་ཐུང་ཐུང་ཅིག་གི་ནང་བརྗེད་འགྲོ་གི་འདུག་ད་ངས་ཐབས་ལམ་ག་རེ་བེད་སྤྱོད་བྱས་ཡིན་ལབ་དུས་སྒང་ལ། ད་འདི་ད་ལྟ་འདི་འདྲའི་ཆེན་པོ་ཅིག་བཟོས་ནས་ཁོ་རས་གཞི་གི་སྒང་ལ་བཟོས་བཞག་རེད། ཕྲུ་གུ་གི་མཐོང་ས་ཅིག་ལ་ཡང་ན་ཉལ་ཁང་འདྲ་བོ་དེ་འདྲ་ཅིག་ལ་སྦྱར་བཞག་ན། ཉི་མ་རེ་རེ་ལ་ཐེངས་མ་རེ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 ་སྐྱོར། ཨ་ནི་ཉི་མ་རེ་རེ་ཐེངས་མ་རེ་རེ་སྐྱོར་ཡོང་དུས་སྒང་ལ་ལོ་གཅིག་གི་ནང་ཐེངས་མ་300་ལྷག་ཙམ་སྐྱོར་བཞག་གི་རེད། ལོ་གཉིས་ཀྱི་ནང་ཐེངས་མ་600་རེད། ལོ་གསུམ་གྱི་ནང་ཐེངས་མ་1000་ཙམ་སྐྱོར་བཞག་གི་རེད། ཐེངས་མ་སྟོང་ཕྲག་གཅིག་སྐྱོར་ཡིན་ན། ད་ག་རེ་མ་གོ་ག་རེ་ཡིན་ན་ངག་ཐོག་ལ་འགྲོ་བཞག་གི་རེད། དེ་དུས་སྒང་ལ་ངག་ཐོག་ལ་འགྲོ་རྒྱུ་དེ་ཁྱོན་ནས་བརྗེད་ཡ་མེད་རྒྱུ། ཁོ་དཔེ་ངག་ལ་འཆང་ནས། ཚིག་དེ་ཤར་ར་ངག་ཐོག་ལ་འགྲོ་ཡ་དེ་འདྲ་རེད་མ་གཏོགས། ད་ཨུ་ཚུགས་བརྒྱབ་ནས་མིག་བཙུམ་ནས་དེ་འདྲའི་སིམ་བཞག་རྒྱུ་དེ། དུས་ཚོད་གང་འཚམ་ཅིག་ལ་སྐྱོར་མ་ཐུབ་པ་ཡིན་ན་ཁོ་བརྗེད་འགྲོ་བ་དེ་འདྲ་ཅིག་རེད། དེ་ཡང་དེའི་སྒང་ལ་འདི་ལ་དཔེ་ད་ཐབས་ལམ་འདྲ་བོ་འདི་ཅིག་ང་རང་གི་བསམ་ན་འདི་ལ་ནུས་པ་ཆེན་པོ་འདྲ་བོ་ཅིག་ཡོད་པ་དེ་འདྲའི་གི་ཚོར་སོང་། ད་འདིའི་བཟོ་སྟངས་ཀྱི་ཆ་ལ་ཁོ་རས་གཞི་གི་སྒང་ལ་བཟོས་བཞག་ཡོད་རེད། འདི་བྱས་ནས་ཡར་རིལ་རིལ་བྱས་ནས་འདུག་སེ་བཟོས་བཞག་ན་འགྲིག་གི་ཡོད་རེད། ད་ཨ་ནི་ཅིག་འདི་ལ་ཨ་ནི་རས་དཀར་པོ་སྒང་ལ་ཡོད་རྒྱུ་ཅིག་དང་རས་ནག་པོ་སྒང་ལ་ཡོད་རྒྱུ་ཅིག་གཉིས་ཡོད། ཚང་མ་ལོ་ཡི་གེ་ཧ་ཅང་གི་ཆེན་པོ་རེད། དཔེ་ད་ཕྲུ་གུ་མ་གོ་མི་རྒན་པ་གིས་ད་དེ་མིག་ཡག་པོ་མེད་མཁན་ཅིག་གིས་རྒྱང་ཐག་རིང་པོའི་ས་ནས་མཐོང་བསྡད་གི་རེད། ཕྲུ་གུ་དཔེ་བླངས་ན་ཉལ་ས་ནང་བསྒར་ནས་ཁོ་ཉལ་ཁྲི་སྒང་ལ་ཉལ་ནས་བལྟས་ན་ཀློག་ཐུབ་ཡ་དེ་འདྲའི་ཡི་གེ་ཆེན་པོ་རེད། ད་འདི་རས་སྒང་ལ་བཀར་ཡ་དེ། རས་སྒང་ལ་བཟོ་ཡ་དེ་དེ་ཁར་ཚེ་དེ་སྒང་ལ་མཁྲེགས་པོ་བསྡད་ཡ་ད་རྒྱུན་རིང་པོ་ཅིག་བེད་སྤྱོད་བྱེད་དེ་སྒང་ལ་ཨ་ནི་བེད་སྤྱོད་བྱེད་ཐུབ་ཡ། འོ་ཡ། ད་འདུག་སེ་བྱས་ནས་འདི་རས་དཀར་པོ་སྒང་ལ་ཨ་ནི་པར་རྒྱག་རྒྱུ་ཅིག་དང་རས་ནག་པོ་སྒང་ལ་པར་རྒྱག་རྒྱུ་གཉིས་ཡོད་རེད། ད་འདི་དྲ་ཐོག་ནས་མངགས་ས་དེ་ང་ཚོའི་དྲ་རྒྱ་དེ་རེད། བྱིས་པའི་དེབ་ཀྱི་དྲ་རྒྱ། tibetanbabybooks.com་ཟེར་དེ་རེད། ད་ཡིན་ནའང་ངས་ད་ལྟ་གཤམ་དེ་ལ་འདུག་སེ་ང་ཚོ་དྲ་རྒྱ་ཅིག་ཨ་ནི་ད་ལྟ་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལ་ཨ་ནི་སྐད་འཕྲིན་དེ་ཧ་ཅང་གི་དར་ཁྱབ་ཆེན་པོ་འདུག་སྐད་འཕྲིན་དེ་ཅིག་བྱིས་པའི་དེབ་ཀྱི་ཨ་ནི་ངོ་དེབ་ཅིག་ཨ་ནི་ཁ་པར་ཨང་གྲངས་དང་དེ་ཚང་མ་འདི་ལ་ཡོད། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།